Hello guys, welcome back to my channel. ངེད་ཀྱི་ཨ་ནི་ཡུ་ཊུབ་ཀྱི་དྲ་རྒྱའི་ནང་ལོགས་ལ་ཕེབས་པའི་བོད་རིགས་སྤུན་ཟླ་ཡོངས་དང་ད་ག་ནང་བཞིན་གྱི་ཚོགས་ཞུགས་གནང་མཁན་ཚང་མ་ལ་བཅོས་མིན་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཡང་བསྐྱར་མཇལ་བར་དགའ་པོ་བྱུང་ཞུས་ཡོད། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ཨ་ནི་ང་རང་བོད་ནང་ལོགས་ལ་ཡོད་པའི་སྐབས་སུ་ལ་བོད་མི་ནང་མི་གི་གནས་སྟངས་དང་། ད་ག་ནང་བཞིན་གྱི་སློབ་གྲྭའི་གི་བརྒྱུད་རིམ་དང་། ད་ག་ནང་བཞིན་ཨ་ནི་སློབ་གྲྭ་ནང་ལོགས་ལ་ཡོད་པའི་སྐབས་སུ་ལ་ཨ་ནི་རྒྱ་མིའི་དགེ་ལགས་ཚོས་ཀྱི་སློབ་སྦྱོང་སྤྲད་སྟངས་དང་། ཨ་ནི་ད་ག་ནང་བཞིན་གྱི་འདི་རྗེས་ལ་ཨ་ནི་ག་ལེ་ག་ལེ་ཨ་ནི་ཅིག་རྒྱ་གར་ལ་བྲོས་བྱོལ་སླེབས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་དང་དགོས་པ་འདི་ཚོ་ཆ་ཚང་ཅིག་ངེད་ཀྱིས་གྲ་རྒྱས་པའི་གི་ཐོག་ནས་འདུག་སེ་ཞུ་རྒྱུ་ཡིན། སྤྱིར་བཏང་ང་དང་ངའི་སྤུན་ཀྱག་ཆུང་བ་མཉམ་དུ་ཅིག་འདུག་སེ་བྱས་ནས་བརྙན་ཐུང་ནང་ཐོན་རྗེས་ཅིག་བཤད་དགོས་བསམ་སོང་ར། ཡིན་ནའང་ང་དེ་ཏིས་ཅིག་མགྱོགས་པོ་མར་ལས་ཀ་གི་བྲེལ་བ་རྐྱེན་པས་མར་ཡོང་དགོས་ཐུག་ཁོ་རང་བྲེལ་བ་བྱས་རྗེས་ད་ལྟའི་ཆ་ལ་འདུག་སེ་ནས་བཟོ་ཡ་རག་མ་སོང་། དེ་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་དག་ཞུ་ཡ་ཡིན་ར། རྗེས་མ་གོ་སྐབས་རག་བྱུང་བ་ཡིན་ན་བརྙན་ཐུང་འདི་འདྲའི་ནང་ལ་མཇལ་ཡོང་བ་གྱིས་ཞུ་ཡ་ཡིན། ད་ངས་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། འགོ་མ་བཙུགས་སྔོན་ལ་ངེད་ཀྱི་བརྙན་ཐུང་དེ་ཨ་ནི་རིང་པོ་ཞེ་པོ་ཆགས་ས་རེད། ཡིན་ནའི་རིང་པོ་མ་ཆགས་པའི་ཆེད་དུ་ངས་ལེའུ་ལེའུ་ལེའུ་བྱས་བྱས་པར་པར་པར་བྱས་བྱས་ངས་འདུག་སེ་ནས་བླུག་ཡག་གི་ཐབས་ཤེས་བཏང་གི་ཡིན། ད་བརྙན་ཐུང་འདི་བརྒྱུད་ནས་ཨ་ནི་བཙན་བྱོལ་ནང་ལོགས་སུ་འཚར་ལོངས་བྱུང་བའི་གི་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་སེམས་འགུལ་ཐེབས་ཡ་དང་། ད་ག་ནང་བཞིན་གྱི་ཅིག་སོ་སོ་ད་ལྟ་ང་ཚོའི་གནས་སྟངས་དང་བསྡུར་བ་ཡིན་ན་ངེད་ཀྱི་གནས་སྟངས་དེ་སྐྱིད་པོ་རེད་ཤག་བསམ་ཡ་ཅིག་ཡོད་རེད་བ། སྐྱིད་པོ་རེད་ཤག་བསམ་ཡ་ཅིག་ཡོད་རེད་བ། འོ་འདི་གི་བསླབ་བྱ་དེ་ཚོ་ཕལ་ཆེར་ལེན་ཐུབ་ཀྱི་རེད། ཚོར་བ་དེ་ཚོ་ཕལ་ཆེར་ག་རེ་ཟེར་བརྗེ་ལེན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ཡུན་རིང་པོ་བཀག་མ་དགོས་ཐོག་ནས་ངའི་བརྙན་ཐུང་འདི་འདུག་སེ་ནས་འགོ་བཙུགས་རྒྱུ་ཡིན་པས་རྣམ་པ་ལྷན་རྒྱས་ཚོས་ཀྱིས་མུ་མཐུད་ནས་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ལྷག་མ་ལྷན་རྒྱས་ཚོ་ཐུགས་སྤྲོ་པོ་ངང་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཕ་མ་ཡོད་དུས་བཀའ་དྲིན་མ་ཚོར་ན། ཕ་མ་གྲོངས་དུས་མིག་ཆུ་བཏང་ནས་རྒྱུ་མཚན་ཞིག་ཡོད་མ་རེད། ཆོ་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ལྷན་རྒྱས་ཚང་མ་ལ། ད་དང་པོ་ངེད་ཀྱི་བརྙན་ཐུང་འདི་ག་བ་ནས་འགོ་བཙུགས་ཡིན་ལབ་ན། དང་པོ་ངའི་ནང་མི་གི་གནས་སྟངས། ད་ང་བོད་ནང་ཡོད་པའི་སྐབས་སུ་ང་བོད་འདི་རེད། ཆབ་མདོ་ལྕགས་ར་སྤེན་པ་རྔོད་རྒྱ་མཚོ་གླིང་ནས་རེད། ལྕགས་ར་སྤེན་པ་རྔོད་རྒྱ་མཚོ་གླིང་། རྔོད་པ་ལགས་རེད་རོ། རྔོད་རྒྱ་མཚོ་གླིང་། སྤེན་པ་ཞལ་ནས་ཉི་མ་གཅིག་ཙམ་ཅིག་ཕར་ལ་བརྒྱབ་ནས་འགྲོ་དགོས་ཀྱི་ཡོད་རེད། འདི་ལ་འགྲོ་བ་ཡིན་ན་ངེད་ཀྱི་ཕ་ཡུལ་ལ་ད་ང་རང་ལྟེ་ཁྲག་ཕོ་ས། ང་རང་སྐྱེས་ས་རེད་བ། ལྟེ་ཁྲག་ཕོ་ས་ང་རང་སྐྱེས་ས། འོང་ད་འདི་ལ་ང་རང་གི་སྣབས་ལུད་དང་པོ་འཐོར་ས། ཕ་ཡུལ། འོང་འདི་ལ་ད་འདི་གི་ད་ལོ་རྒྱུས་དང་ད་འདི་གི་ལོ་རྒྱུས་ལས་ཤ་འདི་ནང་ལོགས་ལ་འཚར་ལོངས་བྱུང་རེད་བ། འདི་ནང་ལོགས་འཚར་ལོངས་བྱུང་བའི་གི་བརྒྱུད་རིམ་དང་ཨ་ནི་ག་རེ་ཟེར་ནང་མི་གི་གནས་སྟངས་ཚོ་འདུག་བཤད་ཡིན་ཏེ། ལེའུ་དང་པོ་འདི་ནང་ལོགས་ལ། ད་ངེད་ཀྱི་ནང་ལ་ཨ་ནི་པཱ་ལགས་བྱས་རེད་བ། ཨ་མ་ལགས་བྱས། ངའི་པཱ་ལགས་དང་ཨ་མ་ལགས་ལ་ཨ་ནི་སྤུ་གུ་ཆོས་སྡོམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། སྤུ་གུ་བརྒྱད་བྱུང་ཤག་རེད་བ། སྤུ་གུ་བརྒྱད་བྱུང་ཤག་སྤུ་གུ་བརྒྱད་ནང་ལོགས་ནས་ནང་ནས་ཆུང་ཤོས་དེ་ང་དང་ངའི་ད་ལྟ་མཚེ་མ་འདུག་བ། མཚེ་མ་ལབ་ན་ཊུ་ཝིན་སི། ངེད་གཉིས་ཆུང་ཤོས་འདྲ་བོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན་རེད་བ། ཨ་ནི་ང་ལ་ཨ་ཅག་བཞི་དང་ཅོ་ཅོ་རྒན་པ་གཅིག་ཨ་ནི་ངའི་སྤུན་གཉིས་ཡོད་རེད། གཉིས་དེ་ང་རང་དེ་ཨ་མའི་ཁོག་པ་ནས་མེད་པའི་སྐབས་སུ་ནས་ཁོ་རང་ཚོ་འདི་བྱེད་རེད་ཟེར། ད་ཨ་མའི་གི་སྒྲུང་བཤད་སྟངས་བལྟས་པ་ཡིན་ན་གཅིག་ནས་ཁང་པ་མེ་ཚིག་ནས་ནི་ཁང་པ་མེ་ཚིག་གི་འདུག་བ། མཚམས་མཚམས་ཁང་པ་མེ་ཤོར་གི་འདུག་བ། འདི་འདྲས་ཤོར་ནས་ནི་སྤུ་གུ་འདི་མེ་ཚིག་པ་རེད་ཟེར། གཅིག་ནས་ནི་རང་ཤི་བརྒྱབ་པ་རེད་ཟེར། ད་རང་ཤི་རྒྱག་དགོས་པའི་རྒྱུ་མཚན་དེ་ངས་གསལ་པོ་ཞེ་དྲག་ཧ་གོ་མ་སོང་། དེ་དུས་ང་རང་ཆུང་ཆུང་ཡིན་དུས་ཙམ་པ་ར། འདི་གཅིག་རེད། ད་ང་ཚོའི་ནང་ལ་ནི་ཡོད་དེ་སུ་ཡོད་རེད་ལབ་པ་ཡིན་ན། ང་ ངའི་ཅོ་ཅོ་རྒན་པ་དང་ཨ་ནི་ང་རང་སྤུན་གཉིས་མ་ཞིག་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ལབ་ན། ངེད་ཀྱི་ཨ་ཅག་རྒན་པ་འདི་ཨ་ནི་མནའ་མ་ལ་འགྲོ་ཚར་རེད། ང་ཚོ་ལུང་གྲོང་པ་ཡོད་རེད་བ། གྲོང་པ་ནང་ལ་མནའ་མ་ཕར་ད་མནའ་མ་མག་པ་ཕར་ཚུར་བཏང་གི་རེད་བ་ཡ། ད་སོ་སོ་གི་མི་ཚེ་ད་སོ་སོ་ལོགས་ཀ་སྐྱེས་ནས་ད་སོ་སོ་མནའ་མ་འགྲོ་ཚར་རེད། ཨ་ནི་ཨ་ཅག་འབྲིང་བ་འདི་ནི་ཨ་ནི་ག་རེ་ཟ་དེ་ལ་ག་རེ་ཟ་ཆབ་མདོ་ལ་འགྲོ་ཟེར་ནས་དེ་དུས་འདི་སྐབས་སུ་ལ་ཡོད་ད། འདི་སྐབས་སུ་ལ་ཨ་ནི་མནའ་མ་འགྲོ་རེད། ཨ་ནི་ཨ་ཅག་ཆུང་བ་དེ་ཆུང་ཆུང་སྐབས་སུ་ཆུང་ཆུང་སྐབས་ནས་ཁོ་ར་ལྷ་ས་ལ་བྲོས་འགྲོ་རྒྱུ་དེ་འདྲ་རེད། བྱས་ཙང་ང་ཚོའི་ནང་ལ་ད་བུ་གསུམ་མ་ཞིག་ཡོད་མ་རེད། བུ་གཉིས་དེ་ངེད་གཉིས་ཆགས་བསྡད་ཡོད་ད། ཨ་ནི་བུ་རྒན་པ་ཅིག་ཡོད་རེད། ད་ནང་མི་ངའི་པཱ་ལགས་ཀྱི་ལས་ཀ་འདྲ་བོ་ཅིག་ཡོད་ར། ད་ལས་ཀ་འདྲ་བོ་ཅིག་ཡོད་ར། ལས་ཀ་དེ་འདི་དམིགས་ཡུལ་བརྟན་པོ་ལས་ཀ་བརྟན་པོ་དེ་འདྲ་གང་ཡོད་མ་རེད། ད་དེ་ར་གཞུང་གི་ལས་བྱེད་སློབ་སྦྱོང་མཐོ་པོ་ཡོད་རྒྱུ་རོ་ད་དེ་འདྲ་གང་སྐུ་ཅིག་མ་རེད། ངེད་ཀྱི་པཱ་ལགས་དེ་ཨ་ནི་ཅིག་ལས་ཀ་སློབ་གྲྭའི་གི་སྒོ་བཀག་མཁན། སྒོ་བཀག་མཁན་ལབ་ན་གེ་ཊི་ཀི་པར་འདྲ་བོ་དང་ད་ག་ནང་བཞིན་གྱི་ང་ཚོའི་གྲོང་པ་ནང་ལོགས་ལ་ད་མི་དེ་འདྲའི་གྲོངས་བྱེད་ཀྱི་རེད་བ། མི་དེ་འདྲའི་གྲོངས་བྱེད་དུས་ཙམ་པ་ལ་ནི་ཕུང་པོ་ཡར་མར་སྐྱེལ་དང་ནི་ཕུང་པོ་དེ་དུས་ཙམ་པ་ད་ང་ཚོའི་བོད་ནང་ལོགས་ལ་ཕུང་པོ་མེ་བསྲེགས་མ་རེད། ད་མེ་བསྲེགས་བཏང་གི་མ་རེད། དེང་སང་བཏང་གི་ཡོད་མེད་ངས་ཧ་གོ་མ་སོང་། སྔོན་མ་ཡིན་ན་མེ་བསྲེགས་བཏང་གི་མ་རེད། ཕུང་པོ་མི་གྲོངས་ཚར་བའི་རྗེས་ལ་ནི་ཕུང་པོ་དེ་བྱ་རྒོད་ལ་འདུག་ཟེར་ནས་སྤྲད་ཐབས་ཤེས་བཏང་གི་རེད་ར། བྱ་རྒོད་ལ་སྤྲད་ཐབས་ཤེས་བཏང་གི་རེད། བྱས་ཙང་ངའི་པཱ་ལགས་ཀྱིས་ལས་ཀ་དེ་ཚོ་ཚང་མ་བྱེད་བསྡད་དགོས་རེད། བྱས་ཙང་ངའི་ཨ་མ་དེ་ཨ་ནི་ཞིང་པ་རེད། ཞིང་པ་ཞིང་ལས་གཅིག་པུ་མ་གཏོགས་གཞན་པ་ཞིང་ཁ་གི་ལས་ཀ་དང་ད་ག་ནང་བཞིན་གྱི་ནང་གི་ལས་ཀ་ཙག་ཙིག་ཙག་ཙིག་ལབ་ན་ཨ་ནི་ནང་གི་ལས་ཀ་ད་ཁ་ལག་བཟོ་ཡ་ད་མང་པོ་ཡོད་རེད་བ། འོ་འདི་ཚོ་མ་གཏོགས་ཞེ་དྲག་ལས་ཀ་དམིགས་བསལ་འདི་འདྲའི་གང་ཡོད་མ་རེད། བྱས་ཙང་ང་ཚོའི་ནང་མི་དེ་ང་ཚོའི་གྲོང་པ་ནང་ལོགས་ལས་སྐྱོ་ཤོས་འདྲ་བོ་ཆགས་བསྡད། ད་གྲོང་པ་ལོགས་ཀ་ལོགས་ཀ་མང་པོ་ཡོད་ར། ཡིན་ན་ང་ཚོའི་གྲོང་པ་ནང་ལ་ཡིན་ད། དེའི་སྐབས་སུ་ལ་ང་ཚོ་ག་རེ་ནང་མི་དེ་སྐྱོ་ཤོས་འདྲ་བོ་ཆགས་བསྡད་རེད། འོ་ཡ། སྐྱོ་ཤོས་འདྲ་བོ་ཆགས་བསྡད་རེད་ར། ཡིན་ན་ཡང་ད་ངའི་པཱ་ལགས་ཀྱི་གཙོ་བོ་ད་ངའི་ནང་ལ་དཀའ་ལས་བརྒྱབ་བསྡད་མཁན་དེ་ངའི་པཱ་ལགས་ཆགས་བསྡད་རེད། པཱ་ལགས་ཀྱིས་ག་ས་ག་ལ་རྒྱུག་བྱས་ནས་ཟ་ཡ་བཏུང་ཡ་དེ་ཚོ་ཐབས་ཤེས་བཏང་བྱས་ཉི་མ་ཉི་མ་རེ་ལ་ཅིག་འདང་ཡ་དང་ཟ་ཡ་དེ་ཚོ་ཆ་ཚང་ཞིག་ཐབས་ཤེས་བཏང་དགོས་རེད། བྱས་ཙང་ངའི་པཱ་ལགས་དེ་དཔེ་མི་སྲིད་པའི་ནི་བཀའ་དྲིན་ཆེན་པོ་ཡིན་རེད་བ། ཨ་ནི་པཱ་ལགས་མ་ལགས་ཀྱི་བཀའ་དྲིན་དེ་ཁྱོད་རང་ཚོ་འོ་ཡ་ནམ་ཡང་དྲན་པ་བརྗེད་ཡོད་མ་རེད་ཞུ་ཡིན་ར། ཁྱོད་རང་ཚོ་ལ་ད་ལྟ་ཨ་ནི་པཱ་ལགས་མ་ཡོད་རེད་བ། མི་ཁ་ཤས་ད་ལྟ་མི་མང་ཁ་ཤས་ད་ཧ་གོ་གི་མ་རེད། ད་ལས་དང་དབང་གིས་ད་ཕ་མ་མེད་པ་དེ་འདྲ་ཡོད་སྲིད་པ་རེད་རེད་བ། ཡིན་ནའི་ཕ་མ་ཡོད་བསྡད་པའི་གི་ཨ་ནི་ད་ལྟ་སྤུ་གུ་དེ་འདྲ་འདུག་གཞོན་སྐྱེས་དེ་འདྲ་འདུག་ད་ཁྱོད་རང་ཚོ་ཚང་མ་ཨ་ནི་ངེད་ཀྱིས་རེ་སྐུལ་ག་རེ་ཞུ་གི་ཡོད་ལབ་ན། ཕ་མ་ཡོད་པའི་སྐབས་སུ་ལ་ཨ་ནི་ཡག་པོ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཕ་མ་ཨ་ནི་གྲོངས་ཚར་བའི་རྗེས་ལ་མིག་ཆུ་བཏང་མ་བཏང་ཆོ་ཡོད་མ་རེད་ལབ་དེ་ངེད་ཀྱིས་ཁྱོད་རང་ཚོ་ལ་དེ་ཉམས་མྱོང་འདྲ་བོ་ཅིག་ཡིན། དངོས་གནས་ངེད་ཀྱི་ཨ་ནི་སེམས་ནང་བསམ་པའི་གི་ཨ་ནི་ཉམས་མྱོང་འདྲ་བོ་ཅིག་ཡིན་རོ། ཕ་མ་ཡོད་དུས་ཙམ་པ་ལ་ཡག་པོ་བྱེད་དགོས་རེད། ཕ་མ་ན་ནི་ད་གྲོངས་འགྲོ་དུས་ཙམ་པ་མིག་ཆུ་འདྲ་བོ་བཏང་ཕྱིན་ན་ཕན་ཐོགས་ཀྱི་མ་རེད། བྱས་ཙང་ཕ་མ་ཡོད་དུས་ཙམ་པ་ལ་སེམས་པ་སྐྱིད་པོ་བྱེད། ཨ་ནི་དཀའ་ངལ་མ་སྤྲད་པ་བྱེད། ཁ་ལ་ཡག་པོ་ཉན། སློབ་ཕྲུག་ཡིན་ན་སློབ་སྦྱོང་ཡག་པོ་བྱེད་རེད། ཨ་ནི་ཁོ་སོ་སོ་མི་ཡག་པོ་ཆགས་འདོད་པ་ཡིན་ནའི་ཕ་མ་ལ་ཡ་མེད་མ་བཏང་བྱེད། ཨ་ནི་ག་རེ་ལྟ་རྟོག་བྱེད་དང་དེ་ཚོ་ཚང་མ་དཔེ་མི་སྲིད་པའི་གལ་ཆེན་པོ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་འོ་འདི་གཅིག་ཞུ་སྙིང་བྲོ་ཟེར་བ། ད་དེ་འདྲའི་བྱས་རྗེས་ནས་ང་ད་ངའི་སྤུན་ཀྱག་ཆུང་བ་དེ་ད་འདི་རེད། གྲྭ་པ་རེད་རོ། བོད་ནང་ལོགས་གྲྭ་པ་ལབ་དེ་ཧང་སང་ཡག་གི་བརྩི་མཐོང་ཆེན་པོ་ཡོད་རེད། བླ་མ་འདྲ་བོ་བྱས་ནས་བརྩི་མཐོང་ཆེན་པོ་ཡོད་རེད་རོ། བླ་མ་རྩ་ཆེན་པོ་འདྲ་བོ་བྱས་ནས་བརྩི་མཐོང་ཆེན་པོ་ཡོད་རེད། ནང་ལ་ལས་ཀ་ཙག་ཙིག་དེ་འདྲའི་བསྐོས་ཀྱི་མ་རེད། ཨ་ནི་ཅིག་ཁོ་རང་གི་ལས་འགན་བརྗོད་ར་ཆོ་ག་ཕྱག་ལེན་བྱས་བརྗོད་ར། ཆོ་ག་ཕྱག་ལེན་བྱས། དགོན་པ་ནང་ལ་ཆོ་ག་ཕྱག་ལེན་བྱས་དེ་ཚོ་བྱེད་པ་མ་གཏོགས་ལས་ཀ་ཤུགས་ཆེན་པོ་ལྗིད་ཁོག་ཚ་པོ་དེ་འདྲའི་བསྐོས་ཀྱི་མ་རེད། ང་ཚོའི་ལུང་པའི་ནང་ལ་ལུགས་སྲོལ་ཡག་པོ་ཅིག་དེ་ཡོད་རེད། ཨ་ནི་ད་ནང་ལ་ངའི་ཅོ་ཅོ་ད་རྒན་པ་དེ་ད་ངའི་ཅོ་ཅོ་རྒན་པ་དེ་ར་ལས་ཀ་ཞེ་དྲག་འཇོན་གྱི་མ་རེད་ལབ་ན་འཇོན་ད་འཇོན་གྱི་རེད། ད་ར་ནི་བྱེད་རོགས་བྱེད་ཀྱི་མ་རེད། ནང་ཚང་མ་ནང་ལོགས་ནས་མི་ཚང་མ་ཡག་པོ་ཆགས་ཀྱི་མི་འདུག་ཨ། ཁ་ཤས་ཨ་ནི་དེ་སོ་སོ་མ་འདྲ་བ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲའི་ནང་གི་ལས་ཀ་དེ་ཚོ་བྱས་དཔེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་ཡ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ནང་གི་ད་ར་འཚོ་ཡ་ནི་རེད། ལུག་འཚོ་ཡ་ནི་རེད། ར་འཚོ་ཡ་རེད། སྒང་ལ་དེད་ཡ་ནི་རེད། མར་བསྡུ་ཡ་ནི་རེད། ཚང་མ་ཨ་ནི་དེ་དུས་སྐབས་སུ་ལ་ང་རང་ངས་བྱེད་དགོས་རེད་ར། ངས་བྱེད་དགོས་རེད། ཨ་མ་ལ་རོགས་པ་དེ་ངས་བྱེད་དགོས་རེད། ཚང་མ་འདྲ་བོ་ཅིག་ངས་བྱེད་དགོས་རེད། ཨ་ནི་ར་འཚོ་ཡ་ནི་ཡ་སྒང་ལ་འདུག་ག་འགྲོ་དུས་སྤྱང་ཀི་དང་དྲེད་མོང་གིས་བསད་བཞག་དུས་ཙམ་པ་ལ་དངངས་སྐྲག་ཞེ་པོ་ཡོད་རེད། དགོང་དག་མཚན་གང་འཚོལ་མ་རྙེད། ཨ་ནི་མཚམས་མཚམས་ར་ཡི་གི་རྭ་ཅོ་མ་ཞིག་མ་རྙེད་པ་དེ་འདྲའི་བྱུང་གི་ཡོད་རེད། ཨ་ནི་ནང་ལ་ཡོང་དུས་ཙམ་པ་ཨ་ནི་ཕ་མ་གིས་བཀའ་བཀྱོན་ཅིག་ཟ་དགོས་རེད། དེ་ཚོ་ཚང་མ་འདི་རེད་བ། ཆུང་ཆུང་སྐབས་སུ་ནས་འགན་འཁྱེར་སྟངས་འདྲ་བོ་དེ་ཤེས་འགྲོ་གི་འདུག་ཨ། འོང་འདི་གཅིག་རེད་ར། ཡ། ཨ་ནི་དེ་ནས་ང་ད་ཕ་མ་ལ་རོགས་པ་བྱེད་ཀྱི་བྱེད་ཀྱི་བྱས་རྗེས་སློབ་གྲྭ་འགྲོ་གི་ཡོད་རེད་ད། སློབ་གྲྭ་དེ་ག་ཚ་སློབ་གྲྭ་འགྲོ་ཡ་དེ་རོ་དམིགས་ཡུལ་ཞེ་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། མ་འོངས་པ་ཞེ་པོ་ཡག་པོ་ཅིག་ཆགས་དགོས། སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཆགས་དགོས་བསམ་ཡ་དེ་འདྲའི་དམིགས་ཡུལ་གང་ཡང་ཡོད་མ་རེད། ད་བོད་ནང་ལ་སློབ་གྲྭ་འགྲོ་མཁན་ཚོ་ཧ་གོ་གི་རེད་རོ། རྒྱ་མི་གི་སློབ་གྲྭ་དེ་རྒྱ་མི་གི་སྟངས་འཛིན་འོག་ལ་ཡོད་དུས། ཀོན་ཊོལ་སྟངས་འཛིན་འོག་ལ་ཡོད་དུས་ཙམ་པ་ལ་ཨ་ནི་སློབ་གྲྭ་མ་འགྲོ་ཀ་མེད་རེད་རོ། སློབ་གྲྭ་མ་འགྲོ་ན་ཨ་ནི་ཆད་པ་ལྗིད་ཁོག་ཚ་པོ་འདི་འདྲ་སྐྱེ་གི་རེད་རོ། ཆད་པ་ག་འདྲ་འདྲ་པོ་ཅིག་སྐྱེ་གི་རེད་ལབ་ན། དཔེར་ན་ཉི་མ་གཅིག་སློབ་གྲྭ་ཉི་མ་གཅིག་གཉིས་སློབ་གྲྭ་འགྲོ་མེད་པ་ཡིན་ན་ཨ་ནི་ནང་གི་ཅིག་ར་དང་ལུག་ཚོ་ཁྲིད་འགྲོ་ཡ་འདྲ་པོ་དང་། ཨ་ནི་ར་དང་ལུག་ཚོ་བསད་ནས་སློབ་གྲྭ་ནང་ལོགས་ལ་ད་བོར་ཌིང་ལབ་ར། བོར་ཌིང་སི་ཀུལ་ལབ་དུས་ཙམ་པ་གཏན་འཇགས་སློབ་གྲྭ་ནང་ལོགས་ལ་ད་ལོ་གཅིག་མ་བསྡད་བསྡད་མཁན་དེ་འདྲ་ཡོད་རེད་བ། ད་ལྟ་ང་ཚོ་བོད་ཁྱིམ་དང་ཚང་མ་ནང་ལ་སློབ་གྲྭ་ནང་ལོགས་ལ་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་འདྲ་པོ་བྱས་བྱས་ཁོང་ཚོ་ལ་ཨ་ནི་ཅིག་ཁ་ལག་བཏང་ཡ་ཤ་དེ་འདྲ་བཏང་ཡ་དེ་འདྲ་ལ་བེད་སྤྱོད་བཏང་འགྲོ་གི་རེད་ར། དེ་ཚོ་ངས་དྲན་པ་གསལ་པོ་ཞེ་པོ་གསོས་ཀྱི་འདུག་ར། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་འདི་ཞེ་དྲག་ལབ་ཀྱི་མ་རེད། ད་ང་ཚོའི་སྐད་ཡིག་དེ་གལ་ཆེན་པོ་རེད་དེ་འདྲ་ཞེ་པོ་ཅིག་ཡོད་མ་རེད། གཙོ་བོ་དེ་རྒྱ་ཡིག་བསླབ་ཀྱི་རེད། མང་ཆེ་སློབ་ཚན་ཚང་མ་རྒྱ་ཡིག་འགྲོ་གི་རེད། རྒྱ་ཡིག་འགྲོ་རྐྱང་རྐྱང་རེད། ང་རང་དེ་དུས་ཙམ་པ་སློབ་སྦྱོང་ལ་དྲང་པོ་བཤད་དགོས་ར། སློབ་སྦྱོང་ལ་དོ་སྣང་ཞེ་དྲག་མེད་རེད་བ། སློབ་སྦྱོང་གི་ཞེ་པོ་ཅིག་ཁ་ལག་རག་གི་རེད་དེ་འདྲའི་བསམ་མྱོང་མེད། ཡིན་དུས་ཙམ་པ་ལ་ཨ་ནི་སློབ་གྲྭ་འགྲོ་སྙིང་འདོད་ལ་མ་འགྲོ། འགྲོ་སྙིང་འདོད་པ་དང་མ་འདོད་པ་དང་། ཨ་ནི་རྒན་ལགས་ཚོ་གིས་ཞེ་པོ་ད་ཞེ་པོ་བརྩམས་མྱོང་ཡོད་ར། དྲང་པོ་བཤད་ན་རྒན་ལགས་ཚོས་ཞེ་པོ་བརྩམས་མྱོང་ཡོད། རྡུང་མྱོང་ཡོད། ང་ཚོ་ཆུང་ཆུང་ཡིན་པའི་སྐབས་སུ་ལ་ཨ་ནི་རྐུབ་བཀྱག་གཅིག་སྒང་ལ་གཅིག་བརྩེགས། གཅིག་སྒང་ལ་གཅིག་བརྩེགས། འོ་དེ་གདོང་ལྕག་གཞུས་ནས་རིལ་མྱོང་ཡོད་སའི་སྒང་ལ། དེ་ཚོ་དྲན་པ་ཞེ་པོ་གསོས་ཀྱི་འདུག་བྱས་ཙང་དེ་འདྲའི་བྱས་ཀྱི་ར་སློབ་གྲྭ་འགྲོ་སྙིང་མ་འགྲོ་བ་དང་དེ་འདྲ་ཆགས་སོང་ར། ཨ་ནི་ཉི་མ་གཅིག་ད་ང་སློབ་གྲྭ་མ་འགྲོ་བའི་གི་ད་སློབ་གྲྭ་བཏང་བ་ཡིན་ནའི་ང་ནང་ནས་བཏང་བ་ཡིན་ནའི་ནང་ནས་བཏང་བ་ཡིན་ནའི་སློབ་གྲྭ་ལ་འགྲོ་གི་ཡོད་མ་རེད། ང་འདི་ནང་སྒང་ལ་ཡིབ་བསྡད་དགོས་རེད། རྩྭ་ཡི་འོག་ལ། རྩྭ་ཡི་འོག་ལ་སེམས་ཅན་ལ་སྤྲད་ཡ་གི་རྩྭ་ཡོད་རེད་བ། འདི་འོག་ལ་འདུག་སེ་ཡིབ་ཉལ། ཨ་ནི་ཏིང་ཏིང་བརྡུང་བ་དང་ནང་ལ་འགྲོ། ཁ་ལག་ཟ། ཡང་རང་འཇགས་སྒོ་ནས་ཉལ་བསྡད་ཀྱི་རེད། དེ་འདྲའི་ཅིག་མ་གཏོགས་ཞེ་པོ་ཞེ་པོ་ཅིག་མི་ཚེ་འགྱུར་བ་བཏང་ཡ་གི་སློབ་སྦྱོང་འདྲ་བོ་དང་། བཟང་སྤྱོད་གོང་འཕེལ་བཏང་ཡ་གི་སློབ་སྦྱོང་འདྲ་བོ་དང་དེ་འདྲའི་ཁྱོན་ནས་རག་མྱོང་མེད་ཞུ་ཡ་ཡིན། ད་བོད་ནས་སླེབས་རྒྱུ་གཞན་པ་ཚོ་ལ་རག་ཡོད་མེད་ངས་ཧ་གོ་གི་མེད་རེད་བ། ང་རང་སྒེར་སོ་སོ་ལ་ད་ཉམས་མྱོང་དང་དུ་བཤད་པ་ཡིན་ན་གང་ཡང་རག་མྱོང་མེད་ཞུ་ཡ་ཡིན། ད་བོད་ཡིག་རྒན་ལགས་གཅིག་ཡོད། ད་འདི་གཅིག་པུ་གཅིག་རེད་བ། ང་ལ་བྱམས་སྐྱོང་དང་ལྟ་རྟོག་མང་པོ་བྱེད་ཀྱི་ཡོད། རྒན་ཆེ་རབ་ལགས་ཟེར་ལབ་ཀྱི་རེད། ད་རྒན་ཁོང་ད་ལྟ་ད་བཞུགས་ཡོད་ས་མ་རེད། ཚེ་ལས་འདས་ཚར་ཡིན་ས་རེད་རེད་བ། ད་འདི་ངེད་ཀྱི་སློབ་གྲྭ་བརྗོད། འདིའི་རྗེས་ལ་ང་ཚོ་ད་སློབ་གྲྭ་གཞན་པ་ཅིག་ལ་བཏང་གི་རེད། ད་འཛིན་གྲྭ་ད་ཕལ་ཆེར་དྲུག་པ་ཐོན་ཡིན་བསམ་སོང་ར། དྲུག་པ་འགྲོ་ཅིག་སླེབས་ཡོད་བསམ་སོང་། དྲུག་པ་རྗེས་ལ་ར་སློབ་གྲྭ་གཞན་པ་ཅིག་ལ་བཏང་གི་རེད། ང་ཚོ་དཔལ་འབར་གཞན་ལབ་ཀྱི་རེད། དཔལ་འབར་རྫོང་། དཔལ་འབར་གཞན་ལ་བཏང་གི་རེད། དཔལ་འབར་གཞན་ལ་ད་སློབ་གྲྭ་ཚོ་ད་ཡང་ཅིག་སློབ་གྲྭ་འགྲོ་ཡ་ད་སློབ་སྦྱོང་ཞེ་པོ་ཤེས་ཡ་འགྲོ་ད་དངོས་གནས་དྲང་པོ་སྐོར་ང་དམིགས་ཡུལ་སྐོར་མེད་ར། དྲང་པོ་བཤད་ན། ཡིན་ནའི་སློབ་གྲྭ་བཏང་དགོས། སློབ་གྲྭ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་སློབ་གྲྭ་ཡིན་ནའི་ཕིས་སྤྲད་དགོས་མ་རེད། ད་ཡང་ཕིས་སྤྲད་དགོས་མ་རེད། ད་ཡིན་ནའི་སློབ་གྲྭ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་འདི་སློབ་གྲྭ་ག་རེ་བྱས་ནས་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་ཟེར་ན། རྒྱ་མི་ཁོ་རང་ཚོས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱས་དུས་དུ་ང་ཚོས་བོད་པའི་གི་སྐད་ཡིག་དང་རིག་གཞུང་རྩ་མེད་བཟོ་ཡ་ཆེད་དུ་ང་ཚོ་སློབ་གྲྭ་བཏང་གི་འདུག་ཨ། ད་གཙོ་བོ་གཅིག་ད་འདི་རེད་ཤག་དྲང་པོ་བཤད་ན་འོ་འདི་རེད་ཤག་ད། དེ་དུས་ང་ཚོ་ཞེ་པོ་ཞེ་པོ་བོད་རང་བཙན་ཤོར་བ་དང་སྐྱབས་མགོན་རིན་པོ་ཆེ་དེ་རྒྱ་གར་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་ཡོད་པ་དང་མགོ་སྐོར་རུ་ཚུད་ཀྱི་མ་རེད། ལུང་ཁུག་ནང་ལོགས་ལ་ཚང་མ་རྒྱ་མི་གི་སྲིད་ཇུས་རྒྱ་མི་གི་ཚང་མ་སྒོ་བརྒྱབ་ཚར་འདུག་ཟེར་ནས་སྒོ་བརྒྱབ་ཚར། ཨ་ནི་ཁོ་རང་ཚོ་གི་ལྟ་བ་དང་ཁོ་རང་ཚོ་གི་བསམ་བློ་དང་དེ་འདྲའི་རྐྱང་རྐྱང་བླུགས་རྗེས་ར་བཞག་བཞག་ར་ང་ཚོ་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད། འདིའི་རྗེས་ལ་ང་ཚོ་སློབ་གྲྭ་གཞན་པ་ཅིག་ལ་འགྲོ་རེད། སློབ་གྲྭ་གཞན་པར་འགྲོ་དུས་ཙམ་པ་ལ་ཡང་། ཞོགས་པ་ཞོགས་ཚོགས་ལ་དཔེ་དེ་一二三四 一二三四 ལ་ཞེ་པོ་རྒྱུག་དགོས་རེད་ར། རྒྱ་གླུ་དེ་ཚོ་ཏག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 ་བཏང་དགོས་རེད་ད། རྒྱ་གླུ་དེ་ཚོ་ཏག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 ་བཏང་དགོས་རེད། རྒྱ་མིའི་རྒྱ་གླུ་དེ་ཚོ་ར། དེ་དུས་ག་རེ་ཧ་གོ། ད་ཞེ་དྲག་མགོ་ཚོས་མ་ར། ཁོང་ཚོས་ཀྱིས་ང་ཚོ་ལ་ལྟ་བ་ལོག་པ་བླུག་གི་ཡོད་པ་དང་བསམ་བློ་ལོག་པ་བླུག་གི་ཡོད་པ། སུ་གཅིག་གིས་མགོ་ཚོས་མ་རེད་བ། ཡིན་དུས་ང་ཚོས་ཞེ་དྲག་མགོ་ཚོས་མ་རེད་བ། ད་སྒྲིག་འཛུགས་རེད་ལབ་ནས་ད་འགྲོ་བསྡད་དགོས་རེད། དེའི་རྗེས་ལ་ནི་ག་ལེ་ག་ལེ་བྱས་རྗེས་ནི་ང་ཕལ་ཆེར་སྤེན་པ་གཞན་གྱི་སློབ་གྲྭ་འདི་ནས་མར་ཐོལ་རྒྱག་དགོས་བྱས་མར་ཐོན་དགོས་བྱུང་ཡོད་ཟེར། ཐོན་དགོས་བྱུང་རེད་ད། ཐོན་དགོས་བྱུང་རེད། ག་རེ་བྱས་ལབ་ན་ངའི་གི་ཨ་ཅག་ཆུང་བ་འདི་ལྷ་ས་ལ་ཡོད་རེད་བ། ཨ་ཅག་ཆུང་བ་འདི་ལྷ་ས་ལ་དེས་དཔལ་འབྱོར་ཡག་པོ་འགྲོ་ཆགས། དེས་པེ་ཤ་དེས་ཡག་པོ་ར་ཆགས་བྱུང་ཡིན་ས་རེད། ཨ་ནི་ང་བུ་སྤུན་གཉིས་ཡོད་ར། ང་བུ་སྤུན་གཉིས་ལབ་ན་ང་དང་ད་ལྟ་ངའི་མཚེ་མ་འདུག་བ། ངེད་གཉིས་པོ་རྒྱ་གར་ལ་བཏང་ཡག་འགྲོ་སྐད་ཆ་བཤད་ཡིན་ས་རེད་ད་ཁོ། ངའི་ཨ་ཅག་དང་ཁྱོ་ག་ཡོད་ར། ཁོ་རང་གཉིས་སྐད་ཆ་བཤད་ཡིན་ས་རེད། ངའི་བུ་སྤུན་གཉིས་དེ་ཨ་ནི་རྒྱ་གར་ལ་བཏང་གི་ཡིན་ཟེར་ལ་འདི་འདྲའི་འགྲོ་ཅིག་ལབ་ཡིན་ས་རེད། ཨ་ནི་ང་ཚོའི་གི་ཕ་ཡུལ་ལ་ང་ཕ་ཡུལ་ལ་ཕར་ལོག་འགྲོ་ཡིན། འདི་ཉིན་མོ་འདི་ལ་ཨ་ནི་ཁ་པར་འགྲོ་སླེབས་ར། ཨ་ནི་ཁྱོད་རང་རྒྱ་གར་ལ་འགྲོ་ཡ་རེད་འགྲོ་ལབ་ཟེར་བ། བྱས་ཙང་དེ་རིང་གི་ཨ་ནི་ལེའུ་དེ་རིང་པོ་ཆགས་འགྲོ་ས་རེད། ད་ང་སང་ཉིན་ངའི་གི་ལེའུ་གཉིས་པ་དེ་ཨ་ནི་རྒྱ་གར་ལ་ག་འདྲ་སེ་འགྲོ་ཡོད་མེད། ཨ་ནི་ག་དུས་འགྲོ་ཡོད་མེད། ག་རེ་བྱས་ནས་འགྲོ་ཡོད་མེད། དམིགས་ཡུལ་ག་རེ་ཡོད་མེད། འདི་སྐོར་ལ་མུ་མཐུད་ནས་ངས་འདུག་བྱས་ནས་བཤད་ཡ་ཡིན། ད་ང་འདི་ད་ལྟ་རྒྱ་གར་ལ་ག་འདྲ་སེ་འགྲོ་ཡོད་མེད། ཨ་ནི་སློབ་གྲྭ་ག་འདྲ་སེ་གཡུག་ཡོད་མེད་དང་། ཨ་ནི་གཡུག་དགོས་པའི་རྒྱུ་མཚན་དང་དམིགས་ཡུལ་དང་དེ་ཚོ་ཆ་ཚང་ཅིག་ཐོན་ནས་ཨ་ནི་ལེའུ་གཉིས་པ་ནང་ལོགས་ལ་འདུག་བྱས་ནས་བཤད་ཆོག་པ་གྱིས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ངེད་ཀྱི་ལེའུ་གཉིས་པ་དེ་ཡུན་རིང་སྒུག་མ་དགོས་བྱས་མགྱོགས་པོ་ངས་འདུག་བྱས་ནས་སྟོན་ཆོག་པ་གྱིས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་འདི་ནང་ལོགས་ལ་འཕྲོས་པ་དང་ནོར་བ་དང་ཆད་པ་དང་ལྷག་པ་དང་འདི་འདྲ་བྱུང་ཡོད་ན་ཚང་མས་ཀྱི་དགོངས་སེལ་ཞུ་རོགས་གནང་ཞུ་ཡ་ཡིན་རོ། འོ་འདི་གཅིག་རེད་ད། གཙོ་བོ་ད་ངས་མཇུག་སྡོམ་ཅིག་བྱེད་ར། ད་ལྟ་ངས་བཤད་བཞག་རྒྱུ་མཇུག་སྡོམ་ཅིག་བྱེད་འོ་ར། ངས་ག་རེ་བཤད་ཡོད་རེད་ལབ་ན། ང་བོད་ནང་ཡོད་པའི་སྐབས་སུ་ནང་མི་གི་གནས་སྟངས་ག་རེ་ཡིན་མིན་གཅིག་བཤད་ཡོད་རེད་ར། ནང་མི་གི་གནས་སྟངས་ག་རེ་ཡིན་མིན། འདི་གཅིག་ལ་ང་སློབ་གྲྭ་འགྲོ་རེད། སློབ་གྲྭ་ནང་ལོགས་ལ་ང་སློབ་སྦྱོང་ཚད་དང་ལྡན་པ་རག་ཡོད་དང་མེད། སོ་སོ་གིས་བརྩོན་འགྲུས་བྱས་ཡོད་དང་མེད། སོ་སོ་ལ་འདོད་པ་སློབ་གྲྭ་འགྲོ་ཡ་གི་འདོད་པ་ཡོད་དང་མེད། འདི་ཚོ་ཆ་ཚང་ཅིག་ངས་འདུག་སེ་བཤད་ཡོད་རེད། འདི་རྗེས་ལ་སོ་སོ་ཕ་མ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་བཤད་ཡོད་རེད་བ། ཕ་མ་གཉིས་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ངས་སྔོན་ལ་འདི་སྔོན་གྱི་སྐད་ཆ་འདི་ལ་ལབ་ཚར་ཡིན། ཕ་མ་གཉིས་དེ་ཧ་ཅང་བཀའ་དྲིན་ཆེན་པོ་རེད། བཙན་བྱོལ་ནང་དུ་ཡོད་པའི་གི་ད་བོད་རིགས་གཞོན་སྐྱེས་སོ་སོ་གཞོན་སྐྱེས་ཚང་མ་སོ་སོ་ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་བསམ་ནས་མི་འདི་ནམ་ཡང་བཀའ་དྲིན་མ་བརྗེད་པ་བྱས་ནས། ཨ་ནི་སོ་སོ་ཅིག་རང་མགོ་འགྲོ་ཐོན། སོ་སོ་ཆེན་པོ་འགྲོ་ཆགས། སོ་སོ་ཡག་པོ་ཞེ་པོ་ར་ཆགས་བྱས་སོང་ན་སོ་སོ་ཕ་མ་གི་བཀའ་དྲིན་དེ་དྲན་པ་མ་བརྗེད་བྱས། ཕ་མ་གཉིས་གཅིག་པུ་བཞག་མ་བཞག་པ་བྱས་རྗེས་ཨ་ནི་ལྟ་རྟོག་ཡག་པོ་བྱེད་རོགས་གནང་། འོ་འདི་ངེད་ཀྱིས་ཁྱོད་རང་ཚོ་ལ་ལེའུ་འདིའི་ནང་ལོགས་ཀྱི་ཨ་ནི་ཅིག་ག་ལབ་དགོས་རེད། ད་ཉམས་མྱོང་འགྲོ་བ་རེད་ནི་འདི་གཅིག་རེད། ད་ང་ཚོ་ད་ལྟ་ང་ཡིན་ན་ངས་ད་ལྟ་ད་ཕ་མ་གཉིས་ད་ལྟ་ཡོད་མ་རེད། འདི་ངའི་ལེའུ་གཉིས་པ་འདི་ནང་ལ་བཤད་ཡོང་གི་རེད། ལེའུ་གཉིས་པ་འདི་ནང་སླེབས་ཡོང་གི་རེད། བྱས་ཙང་ཕ་མ་ཡོད་དུས་ཡག་པོ་མ་བྱེད་ན་ཕ་མ་གྲོངས་དུས་ཨ་ནི་ག་རེ་ཟ་དཀའ་ལས་ཁག་པོ། ཕ་མ་གྲོངས་དུས་མིག་ཆུ་བཏང་བྱས་པ་ཡིན་ན་ཕན་ཐོགས་དེ་ཡོད་མ་རེད་ཞུ་ཡ་ཡིན། རེད་བ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་རྗེས་མ་མཇལ་ཡོང་ཞུ་ཡ་ཡིན། ལགས་སོ།